ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་སྤྱི་ཟླ་དང་པོའི་ཚེས་12ཉིན་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་བཤད་ན། ད་དེ་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ཨི་རན་ནང་ལ་ཧོལ་ད་ཅིག་ཨི་རན་མི་མང་ངོས་ནས་ཨ་ནི་ཨི་རན་གཞུང་ལ་དེར་ད་ཅིག་ངོ་རྒོལ་ཤུགས་ཆེ་བོ་ཞེ་བོ་ཞིག་རྒྱབ་ཀྱི་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་བ། འོ་དེ་འདྲ་སོང་ཙང་ད་དེ་རིང་ད་ལྟ་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་གང་ལྟར་ཅིག་སྐད་ཆ་ཅིག་བཤད་ན། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་དེ་ད་ཨི་རན་ནང་ལ་ཨ་ནི་ཨི་རན་མི་མང་ངོས་ནས་གང་ལྟར་ཅིག་ད་ཨི་རན་གཞུང་ལ་ངོ་རྒོལ་རྒྱག་ཡ་དེ་རེད། ད་ཅིག་གང་ལྟར་ཅིག་དཀའ་ངལ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་སྤྱིར་བཏང་ང་ཚོ་ག་ཟེར་དེ་ད་ལྟ་ཨི་རན་ནང་ལ་ཨ་ནི་ཨི་རན་མི་མང་ངོས་ནས་ཨ་ནི་གཞུང་ལ་དེར་ད་ཅིག་ངོ་རྒོལ་རྒྱག་ཡ་དེ་ཨ་ནི་འགོ་ཚུགས་པ་ནས་བཟུང་བྱས་ད་དེ་རིང་བར་དུ་ད་ལྡབ་ཆེ་གང་ལྟར་ཅིག་འགྲོ་གི་ཡོད་བ། ད་ནི་ག་ད་དེ་འདྲ་གི་ད་ཅིག་ཉི་མ་མང་པོ་ཞིག་འགྲོ་གི་ཡོད་བ། ཡིན་ན་ད་ང་ཚོ་ག་ཟེར་དེ་ད་ཨི་རན་མི་མང་ངོས་ནས་ཨ་ནི་ཨི་རན་གཞུང་ལ་གང་ལྟར་ཅིག་ངོ་རྒོལ་རྒྱག་ཡ་ད་ཅིག་མཚམས་བཞག་གི་བཟོ་འདྲ་ཡིན་ནའང་རེད། ཡང་མ་གང་ལྟར་ཁོང་ཚོ་ངོས་ནས་གང་ལྟར་ཅིག་ངོ་རྒོལ་རྒྱག་གི་ད་ཅིག་དམིགས་ཡུལ་འདྲ་བོ་དང་ཅིག་གང་ལྟར་ད་ངེས་ཏེ་ཞིག་ཡོད་རེད་བ། འོ་ད་དེ་ཚོ་གང་ལྟར་ད་རུང་ཡང་གང་ལྟར་ད་ཅིག་ཏིག་ཙམ་སྒྲུབ་པའི་གང་ལྟར་ཁག་པོ་བྱེད་ཀྱི་ཡོད་བ། ཡང་མིན་ན་དེ་ཚོ་སྒྲུབ་པའི་ཚབ་ལ་ད་གང་ལྟར་དེ་ད་ལྟ་ངོ་རྒོལ་རྒྱག་ཡ་དེ་ཡིན་ནའང་རེད། ཡང་མ་གང་ལྟར་དེ་ད་ལྟ་ངོ་རྒོལ་རྒྱག་ཡ་སོགས་ལ་ཨ་ནི་ཨི་རན་གཞུང་གིས་གང་ལྟར་བས་ད་ཅིག་ཡ་ལན་སྤྲད་སྟངས་ཤིག་རེད། འོ་ད་དེ་ཚོ་གང་ལྟར་ད་ལྟའི་ཆ་ལ་བས་དེ་གང་ལྟར་ཉི་མ་ཉི་མ་ལ་ཨ་ནི་ཞེད་སྣང་ཚ་རུ་ཚ་རུ། ཡང་མིན་ན་ཉི་མ་ཉི་མ་ལ་ཨ་ནི་ཛ་དྲག་རུ་དྲག་རུ་འགྲོ་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ད་དེ་ཡང་སྤྱིར་བཏང་ད་ད་ལྟ་ཚ་ཧོ་པས་ད་ཅིག་ཨི་རན་ནང་ལ་ཨ་ནི་ཨི་རན་མི་མང་ངོས་ནས་ཨ་ནི་ཨི་རན་གཞུང་ལ་དེར་ད་ཅིག་ངོ་རྒོལ་རྒྱག་ཡ་སོགས་དང་འབྲེལ་བའི་ཐོག་ནས་ད་ཅིག་ཉི་མ་ཉི་མ་ལ་གནས་ཚུལ་གསར་བ་ག་རེ་སླེབས་འདུག་ཡང་མ་ཉི་མ་ཉི་མ་ལ་གང་ལྟར་ཕྱིན་ན་ད་ཅིག་འགྱུར་བ་ག་རེ་ག་རེ་སླེབས་ཀྱི་མི་འདུག་ལམ་སང་ད་ཧ་གོ་ཡ་དེ་ཁག་པོ་རེད། ད་འདི་ག་རེ་ཟེར་ན་གང་ལྟར་ཁ་སང་དང་ད་ཉི་མ་གཉིས་གསུམ་ནས་འགོ་བཙུགས་བྱས་ད་ཨི་རན་གཞུང་ངོས་ནས་ཨ་ནི་ཨི་རན་ནང་ལ་ཧོལ་ད་ཅིག་དྲ་རྒྱའི་ཐོག་ནས་དམ་དྲག་ཞེ་པོ་བྱས་སོང་བ། ད་གང་ལྟར་བས་དེ་དྲ་རྒྱ་ཚང་མ་བཀག་ཡ། ཨ་ནི་དེ་ཙམ་མ་ཡིན་པ་ད་ཅིག་ཨི་རན་ནང་ལོགས་དང་ཕྱི་ལོགས་བར་ལ་འབྲེལ་བ་བྱེད་གང་ལྟར་ཁ་པར་ཚང་མ་བཀག་ཡ་དེ་འདྲ་ཁོང་ཚོས་བས་ད་ཅིག་ཐག་གཅོད་བྱས་རོགས། དེ་འདྲ་སོང་ད་སྤྱིར་བཏང་ད་ལྟའི་ཆ་ལ་གང་ལྟར་ཕྱིན་ན་ད་ཅིག་གནས་ཚུལ་ག་རེ་ག་རེ་ཡོང་མིན་ལམ་སང་དེ་ཧ་གོ་ཡ་ཁག་པོ་རེད། དེ་ཡིན་ན་ཡང་ད་གང་ལྟར་ད་ལྟའི་ཆ་ལ་ད་ཅིག་འཛམ་གླིང་རྒྱལ་སྤྱི་གི་ཚོགས་པ་ཡང་མིན་ན་ང་ཚོ་ག་ཟེར་དེ་ད་ཅིག་རྒྱལ་སྤྱི་དེར་ད་ཅིག་འགྲོ་བ་མིའི་ཐོབ་ཐང་ཚོགས་པ་འདུག་ད་ཁོང་ཚོ་གང་ལྟར་བས་ད་ཉི་མ་ཉི་མ་ལ་ཅིག་ཉམས་ཞིབ་བྱས་ཡ། ཉི་མ་ཉི་མ་གང་ལྟར་ཁོང་ཚོ་ད་ཅིག་གནས་ཚུལ་རག་དེ་འདྲ་གང་ལྟར་ད་ཅིག་ཐབས་ཤེས་བྱས་ཁྲིད་ནི་ད་ཁ་སང་ཚེས་ད་ག་ཟེར་དེ་ད་11ཉིན་སོགས་ལ་གནས་ཚུལ་ཅིག་ག་རེ་ཐོན་གྱི་འདུག་ལབ་ན། ད་འདི་གང་ལྟར་ད་ད་ལན་ད་ཨི་རན་ནང་ལ་ཨ་ནི་ཨི་རན་མི་མང་ངོས་ནས་དེར་ད་ཅིག་ངོ་རྒོལ་བྱས་ཏེ་འགོ་བཙུགས་པ་ནས་བཟུང་བྱས་ད་ག་ད་མདང་དགོང་བར་དུ་མི་500ཙམ་དེ་བས་དེ་ཁོ་ཚོ་བསད་ཚར་ཤག་ལབ། ད་ཨི་རན་གྱི་ཉེན་རྟོག་པ་ལ་ཡང་ག་ད་ཨི་རན་ག་བ་ད་ཅིག་གང་ལྟར་གཞུང་ངོས་ནས་ཨ་ནི་ངོ་རྒོལ་བྱེད་མཁན་མི་500ཙམ་བསད་ཡོད། ཨ་ནི་དེ་ཙམ་མ་ཡིན་པ་བས་དེ་མི་མང་པོ་ཞེ་པོ་ཅིག་གང་ལྟར་འཇུ་བཟུང་བྱས་ཤག་ལབ། ད་དེ་ཡང་དཔེར་ན་མི་མང་པོ་ཞིག་བསད་དང་མ་བསད་ད་མདང་དགོང་ད་བས་དེ། ད་འདི་ས་ཆ་འདི་ཨི་རན་ག་བ་ཡིན་ཧ་མ་སོང་ན་ད་གང་ལྟར་མི་ཕུང་པོ་མང་པོ་ཞེ་པོ་ཅིག་ཕྱི་ལོགས་ལ་བཀྲམ་ཤག་ཨ་ནི་དེ་ཙམ་མ་ཡིན་པ་ད་ཅིག་ཕུང་པོ་དེ་ཚོ་སུ་སུ་ག་ཡིན་མིན་གང་ལྟར་ངོས་འཛིན་གྱི་ཆུ་དེ་འདྲ་གང་ལྟར་བས་གནས་ཚུལ་དེ་འདྲ་ཐོན་གྱི་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཆར་ཨི་རན་ནང་ལ་ཨ་ནི་ཨི་རན་གཞུང་ངོས་ནས་མི་མང་ངོ་རྒོལ་རྒྱག་མཁན་ལ་གང་ལྟར་ཕར་འབྲེལ་བ་ཞིག་ཡང་མ་ཁོ་ཚོ་ལ་བས་ད་ཅིག་ཁ་ལོ་ཡ་ལན་སྤྲད་སྟངས་འདུག་ད་དེ་ཞེ་པོ་ཅིག་གང་ལྟར་ཞེད་སྣང་ཚ་བོ་ཆགས་ཀྱི་ཡོད། དེ་རེད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་གང་ལྟར་ད་མི་མང་ངོ་རྒོལ་རྒྱག་མཁན་ངོས་ནས་གང་ལྟར་བས་ད་ཅིག་ངོ་རྒོལ་རྒྱག་སྟངས་ཡིན་ན་རེད། ཡང་མ་གང་ལྟར་ཁོང་ཚོས་བས་ད་ཅིག་ལས་འགུལ་སྤེལ་སྟངས་བྱེད་རོགས། ད་དེ་ཚོ་གང་ལྟར་ད་ཅིག་ཉི་མ་ཉི་མ་ལ་བས་དེ་ཚད་མཐོ་རུ་མཐོ་རུ། ཉི་མ་ཉི་མ་ལ་གང་ལྟར་ད་ཅིག་ཤུགས་ཆེ་རུ་ཆེ་རུ་རེད། དེ་འདྲའི་གང་ལྟར་བས་གནས་སྟངས་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་གང་ལྟར་ད་ཅིག་ད་ལྟའི་ཆར་ལ་ངོ་རྒོལ་དེ་ཞེ་པོ་ཞེད་སྣང་ཚ་བོ་འགྲོ། ཨ་ནི་དེ་ཙམ་མ་ཡིན་པ་ཨི་རན་གཞུང་ངོས་ནས་གང་ལྟར་ཁོང་ཚོ་ལ་བས་ད་ཅིག་ཁ་ལོ་ད་ཅིག་གང་ལྟར་དཀའ་ངལ་ཞེ་པོ་སྤྲད་ཀྱི་ཡོད། དེ་རེད་ད་གནས་ཚུལ་དེ་ཐོན་རོགས། ད་དེ་ཐོན་པ་ལ་བརྟེན་བྱས་ད་ཁ་སང་ཚེས་11ཉིན་སོགས་ལ་ཨ་ནི་དེ་ཚོ་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཡང་བས་དྲི་བ་ཞིག་དྲིས་འདུག་ཨ་ནི་དམིགས་སུ་ད་དེ་དྲི་བ་དྲིས་མཁན་གནད་འགག་དེ་ག་པར་ཐུག་ལབ་ན། ད་དེ་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་ཨི་རན་གྱི་ཆེད་དཔོན་དང་གང་ཡང་མ་གང་ལྟར་ཨི་རན་གྱི་དེ་རེད་ད་ཅིག་མཐོ་རིམ་འགོ་ཁྲིད་ཚོ་ལ་ཉེན་བརྡ་བཏང་སོང་། ཉེན་བརྡ་ག་རེ་བཏང་རེད་ཟེར། ད་དེ་གལ་སྲིད་ཁྱེད་ཚོ་ངོས་ནས་ད་ཅིག་ཨི་རན་གྱི་མི་མང་ངོ་རྒོལ་རྒྱག་མཁན་ཚོ་མུ་མཐུད་བསད་ཡ་དང་གང་ལྟར་ཁོང་ཚོ་ལ་བས་ད་ཅིག་ཁ་ལོ་ད་ཅིག་གཉའ་གནོན་བཤུ་གཞོག་ཞེ་པོ་བྱས་ཡོད་ན། ཨ་ནི་ཨ་རི་ངོས་ནས་གང་ལྟར་ཁོ་ཚོ་ལས་སླ་པོ་བཞག་མིན་པ། ཡང་མ་གང་ལྟར་ཨ་རི་ངོས་ནས་ཨ་ནི་ཁོ་ཚོ་ལ་རོགས་པ་བྱས། དེ་རེད། ཉེན་བརྡ་དེ་རེད་ཁ་སང་ད་ཨ་རིའི་སྲིད་འཛིན་ཌོ་ནལ་བཏང་རོགས། འོ་ད་དེ་བཏང་ནང་ད་ཡི་ད་དང་དྲི་བ་ག་རེ་དྲིས་འདུག་ལབ་ན། ད་འདི་གང་ལྟར་ད་གང་ལྟར་ཁྱེད་རང་ཉེན་བརྡ་བཏང་ནང་དེ་གང་ལྟར་ཨི་རན་གྱི་དེ་ལ་གང་ལྟར་ཉན་ཚབ་ལ་གང་ལྟར་ད་རུང་མི་ཞེ་པོ་དེ་བསད་ཀྱི་ཟེར། འོ་དེ་འདྲ་སོང་ཙང་ཨ་ནི་དེ་ལ་གང་ལྟར་བས་ལྟ་སྟངས་ག་རེ་ཡོད། ཡང་མ་གང་ལྟར་ད་ཅིག་ཁ་སང་དུ་ཉེན་བརྡ་བཏང་ནང་ད་ཡི་གང་ལྟར་ཨ་རི་དེ་འདྲ་ཅིག་བས་ད་ཅིག་ཁ་ལོ་ད་ཅིག་ལས་འགུལ་ཞིག་སྤེལ་གྱི་རེད་སྤེལ་གྱི་མ་རེད་དེ་འདྲའི་དྲི་བ་ཅིག་དྲིས་ཡོད་སྐབས་སུ། ཨ་ནི་སྲིད་འཛིན་ཁྲོམ་གྱི་ལན་དེ་ག་རེ་བརྒྱབ་འདུག་ལབ་ན། ད་དེ་གང་ལྟར་ད་དེ་དང་པོ་དེ་ལ་གང་ལྟར་ཨི་རན་གྱི་དེར་ད་ཅིག་མཐོ་རིམ་འགོ་ཁྲིད་དེ་འདྲ་ ག་ལ་ད་ཅིག་ཆེད་དཔོན་དེ་བརྩིས་པའི་གང་ལྟར་ད་ཅིག་འགོ་ཁྲིད་མང་པོ་ཞིག་བྱས་ནས་ཨ་ནི་ཨ་རི་ལ་འབྲེལ་བ་བྱས་སོང་ཟེར། འབྲེལ་བ་བྱས་རྗེས་གང་ལྟར་ཨ་རི་མཉམ་དུ་ག་ལ་ད་ཅིག་གང་ལྟར་དཀའ་ངལ་དེ་སེལ་འདོད་པ་ཡོད་ཡ་མ་ག་ལ་ད་ཅིག་གང་ལྟར་གྲོས་བསྡུར་བྱས་རྗེས་ཨ་ནི་དཀའ་ངལ་སེལ་འདོད་པ་འདུག་ཟེར། རྡོག་རྡོག་བྱས་ན་གང་ལྟར་ཨི་རན་གྱིས་ཨ་རི་ལ་འབྲེལ་བ་དེ་བྱས་སོང་ཟེར། ད་ཡིན་ན་དེ་འདྲ་གི་འབྲེལ་བ་བྱས་ཡོད་པ་རེད། ད་དེ་གང་ལྟར་གྲོས་བསྡུར་བྱས་ནས་དཀའ་ངལ་སེལ་ཡིན་ན་རེད། ཡང་མིན་དེ་འདྲའི་གང་ལྟར་ད་ཅིག་ཚོགས་འདུ་འདྲ་བོ་ཅིག་གང་ལྟར་མ་ཚོགས་སྔོན་ལ་ཕལ་ཆེར་ཨ་རི་གིས་ཨི་རན་ནང་ལ་ཐེ་ཇུས་བྱེད་ས་རེད་ལབ་ད། བྱེད་དགོས་ས་རེད་ལབ་ད། ག་རེ་ཟེར་ན་ད་སྤྱིར་བཏང་ཨི་རན་ཁ་སང་དུ་ཨ་རི་ཚོས་ཌོ་ནལ་ཁྲམ་དེ་འདྲ་ཉེན་བརྡ་བཏང་ལ་བརྟེན་བྱས་ཨ་ནི་ཨི་རན་ཡང་ཏིག་ཞེད་པའི་བཟོ་རེད་མ་ག་ད་ཁོང་ཚོ་ཏིག་གང་ལྟར་ད་ཅིག་ཉེན་ཁ་ཅིག་ལ་ཡོད་སོང་ཙང་ཨ་ནི་ཚུར་འབྲེལ་བ་བྱས་འདུག་གང་ལྟར་ཨ་རི་མཉམ་དུ་ད་ཞི་བའི་ཐོག་ནས་སྐད་ཆ་བཤད་ཡ་མ་གང་ལྟར་ད་ཅིག་གྲོས་བསྡུར་བྱས་སྐད་ཆ་བཤད་འདུག་བ། ད་ཡིན་ན་འདི་སྐད་ཆ་བཤད་ཡ་ན་ད་ཡི་གང་ལྟར་ཕེ་ཚོགས་འདུ་སོ་ར་ཚོགས་ཡ་ན་དེ་འདྲ་གི་གྲ་སྒྲིག་བྱེད་ཀྱི་ཡོད་བ་ཡིན་ན་དེ་ཚོགས་འདུ་དེ་མ་ཚོགས་སྔོན་ལ་ཨ་ནི་ཨ་རི་གི་ཐེ་ཇུས་བྱེད་སྲིད་ཀྱི་རེད་ལབ་ནས་དེ་འདྲ་གང་ལྟར་ཕེ་སྐད་ཆ་ཅིག་བཤད་བྱའོ། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ད་ལྟའི་ཆར་ཨ་རི་གི་ནས་ཞེ་པོ་ཅིག་གང་ལྟར་ད་ཅིག་དྲག་པོའི་ཐོག་ནས་ཨ་ནི་འཆར་གཞི་བཏིང་གི་ཡོད་དེ་འདྲ་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ལྟ་དཔེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་དེ་འདྲའི་ཉེན་བརྡ་བཏང་ཙམ་མ་ཡིན་པ། ད་ཁ་སང་ཚེས་10་ཉིན་ཚོ་ལ་ཨ་ནི་གནས་ཚུལ་ཅིག་ག་རེ་ཐོན་འདུག་ལབ་ན། ད་འདི་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་དང་ཨ་ནི་ཌོ་ནལ་ཁྲམ་གྱི་རྒྱབ་ལོགས་ལ་དེར་ད་ཅིག་ཐབས་ཇུས་རང་བཞིན་ཐོག་ནས་ལམ་སྟོན་བྱེད་མཁན་ཡིན་ན་རེད། ཡང་མ་ག་ལ་ད་ང་ཚོ་ག་ལ་ད་ཅིག་གང་ལྟར་ཐབས་ཇུས་དང་དམག་ཇུས་དེ་ནས་དེ་རིགས་ཀྱི་དམག་དཔོན་གལ་ཆེ་བོ་དེར་ཡར་འོ་ད་དེ་ཚོ་གང་ལྟར་ཅིག་ཐུག་བྱས་ཨ་ནི་གྲོས་བསྡུར་ཅིག་བྱས་འོས་མ་ག་ད་བས་ད་ཅིག་འཆར་གཞི་ཅིག་བཏིང་ཡོད་དེར་གནས་ཚུལ་ཐོན་གྱི་འདུག་བ། ད་དེ་འཆར་གཞི་བཏིང་གི་རྡོག་རྡོག་གང་ལྟར་ག་ཚོད་ཨི་རན་ལ་གཏོར་སྐྱོན་ཅིག་བཏང་ན་ཨ་ནི་ག་འདྲ་སེ་གཏོར་སྐྱོན་བཏང་འདུག་ཡང་མིན་ན་ག་འདྲ་སེ་གང་ལྟར་བས་ད་ཅིག་ག་ལས་འགུལ་དེ་སྤེལ་དགོས་འདུག་ལབ་མཁན་ག་ལ་ད་ཅིག་འཆར་གཞི་དེར་བཏིང་ཡོད་དེར་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆར་གང་ལྟར་ཨ་རི་ཅིག་བྱས་གང་ལྟར་ག་ལ་ད་ཅིག་རེ་བ་ཞེ་པོ་ཡོད་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ལྟ་དཔེར་ན་ཨ་རིས་དེ་འདྲས་ཀྱི་བྱེད་ཀྱི་ད་རེ་བ་ཡིན་དེ་འདྲས་གང་ལྟར་ད་ཅིག་ཉེན་ཁ་ཡོད་པ་ལ་བརྟེན་བྱས་ཨ་ནི་ཨི་རན་གྱི་ནས་ཚུར་རྦད་དེ་ཨ་རི་ལ་ཞེ་པོ་ཅིག་ཉེན་བརྡ་བཏང་གི་འདུག་བ། དཔེར་ན་ཁ་སང་ཕལ་ཆེར་ཚེས་10་ཡིན་ཕལ་ཆེར་11་ཚོ་ནང་ལ་ཨ་ནི་ཨི་རན་ད་ལྟ་ཨི་རན་དེར་ད་ཅིག་གྲོས་ཚོགས་ཚོགས་གཙོ་དེ་ངོས་ནས་ཨ་ནི་ཚུར་རྦད་དེ་ཨ་རི་དང་ཨི་ཟི་རལ་ལ་ཉེན་བརྡ་ག་རེ་བཏང་ཟེར་ད་དེ་གལ་སྲིད་ཨ་རི་གི་ཨ་རི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ཨ་ནི་ཨི་རན་ལ་དེ་འདྲ་གི་གཏོར་སྐྱོན་བཏང་ན་ཨ་ནི་དེའི་སྐབས་སུ་ཨི་རན་གྱི་ངོས་ནས་ཨ་ནི་ཁ་ཆེ་ས་ཁུལ་སུ་ནང་ལ་ཡོད་རྒྱུ་གི་ཨ་ནི་ཨ་རི་གི་གང་ལྟར་དམག་སྒར་དང་ཡིན་ན་ཡང་གང་ལྟར་ཨ་རི་གི་དེ་རིགས་ད་ཅིག་དམག་གི་ལྟེ་གནས་ལ་གཏོར་སྐྱོན་བཏང་གི་རེད། ཨ་ནི་དེ་ཙམ་མ་ཡིན་པ་ཨི་ཟི་རལ་ལ་གང་ལྟར་ཕར་གཏོར་སྐྱོན་བཏང་གི་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་ཡག་ཤོས་བྱུང་ན་ཨ་ནི་ཨི་རན་ལ་ཚུར་དཀའ་ངལ་འཕྲད་ཙང་གཏོར་སྐྱོན་བཏང་གང་ལྟར་མཚམས་བཞག་ན་ཡག་གི་རེད་དོ། དེ་འདྲ་གང་ལྟར་ཕར་ཉེན་བརྡ་ཅིག་གང་ལྟར་ཅིག་བཏང་ཤག་ཨ་ནི་ཨི་རན་གྱི་གྲོས་ཚོགས་ཚོགས་འདུ་དེར་ལབ་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ཨི་རན་ཕྱི་སྲིད་བཀའ་བློན་ངོས་ནས་ག་ལབ་ཤག་ན་ད་གང་ལྟར་གལ་སྲིད་ཨ་རི་དང་ཨི་ཟི་རལ་ངོས་ནས་ཚུར་ད་ཅིག་ཨི་རན་ལ་དམག་ཞིག་རྒྱག་ཡ་མ་གང་ལྟར་ཨི་རན་ལ་ཚུར་གང་ལྟར་ད་བཙན་འཛུལ་ཚུར་རེ་བྱེད་དེ་འདྲ་གི་འཆར་གཞི་ཡོད་པ་ན་ཨ་ནི་ཨི་རན་ཡང་རྦད་དེ་གྲ་སྒྲིག་གཙང་མ་གཙང་རྐྱང་ཡིན། གང་ལྟར་ཕར་ད་ཅིག་ཁས་ལེན་ལོག་ཟེར་མ་ཕར་གང་ལྟར་རྒོལ་ལན་སྤྲད་ལ་གྲ་སྒྲིག་གཙང་མ་གཙང་རྐྱང་ཡིན། ད་ཡིན་ན་དེ་འདྲ་གི་གྲ་སྒྲིག་གཙང་མ་ཡིན་པ་ནས་གང་ལྟར་ད་ཅིག་གང་ལྟར་ཁ་ལོ་གང་ལྟར་ད་ཅིག་དྲག་པོའི་ཐོག་ནས་དེ་འདྲ་གི་གྲ་སྒྲིག་བྱེད་ནས་གང་ལྟར་བྱེད་ཀྱི་ཡོད་པ་ནས་གང་ལྟར་ཞི་བའི་ཐོག་ནས་གང་ལྟར་ཨི་རན་གྱི་གང་ལྟར་དཀའ་ངལ་དེ་སེལ་ཐབས་ཤེས་བྱེད་ཟེར། ད་རྡོག་རྡོག་གང་ལྟར་ད་ལྟའི་ཆ་ལ་ཨི་རན་འདྲ་བོ་ཆ་མཚོན་པ་ན་གདམ་ག་གཉིས་ཆ་གདམ་ཆོག་ཆོག་ཡིན། གལ་སྲིད་ཨ་རི་དང་ཨི་ཟི་རལ་གྱི་དྲག་པོ་བཏང་པ་ན་དྲག་པོ་དང་ལན་སྤྲད། གལ་སྲིད་ཨ་རི་དང་ཁོ་ཚོ་ངོས་ནས་ཞི་བའི་ཐོག་ནས་ཚུར་འབྲེལ་བ་དང་བྱེད་ཡ་མ་གང་ལྟར་གནས་ཚུལ་ཐག་གཅོད་བྱས་པ་ན་ཨ་ནི་ཨི་རན་དེ་ལ་རྒྱབ་སྐྱོར་ཡོད་དེ་འདྲ་གང་ལྟར་ཕར་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས། ཨ་ནི་ད་དེ་གི་མཉམ་དུ་དེ་དང་དུ་ཁ་གསལ་ཏེ། ད་ད་ལྟའི་ཆ་ལ་ཨི་རན་ནང་ལ་ནི་ཨི་རན་མི་མང་ངོས་ནས་ངོ་རྒོལ་ཞེ་པོ་རྒྱག་ནི་ངོ་རྒོལ་དེ་ད་གང་ལྟར་ཞེ་པོ་ཅིག་ཛ་དྲག་པོ་ཅིག་ཆགས་འདུག་དེར་སོང་ད་འདི་ད་ལྟ་ཛ་དྲག་པོ་ཆགས་སོང་གང་ལ་ད་ད་ཁ་སང་ཚེས་11་ཉིན་ཚོ་ལ་ཨ་ནི་ཨི་རན་སྲིད་འཛིན་ངོས་ནས་ཕར་ད་ཅིག་འགྲེལ་བཤད་སོགས་ཅིག་ག་རེ་བརྒྱབ་འདུག་ད་འདི་གང་ལྟར་གང་ལྟར་ད་འདི་ངོ་རྒོལ་རྒྱག་ཡ་ད་གང་ལྟར་ངོ་རྒོལ་རྒྱག་འདུག་པས་འདི་ཞེད་སྣང་ཚ་རུ་འགྲོ་ཡས་འདི་ད་བས་ངའི་གནས་ཚུལ་མི་མང་ལ་དཀའ་ངལ་ཡོད་རྒྱུ་བྱེད་རྒྱུ་དེ་གལ་མ་ཡིན་པ་ད་འདི་གང་ལྟར་ཨ་རི་དང་ཨི་ཟི་རལ་གྱི་གང་ལྟར་ད་ཅིག་ཟེར་རྒྱུ་ཡིན་པ་གང་ལྟར་ཨ་རི་དང་ཨི་ཟི་རལ་གྱི་གང་ལྟར་ད་ཅིག་ཕར་ངན་ཇུས་བཤམས་བྱས་གང་ལྟར་ད་ཅིག་བྱེད་རྒྱུ་རེད་ལབ་དེ་རེད་གང་ལྟར་ཕར་སྐད་ཆ་འདི་རེད་སྐད་ཆ་བཤད་ཙམ་མ་ཡིན་པ་ད་གང་ལྟར་ཨི་རན་གཞུང་ངོས་ནས་ད་གང་ལྟར་མི་མང་གི་མངོན་འདོད་དང་མི་མང་གང་ལྟར་དཀའ་ངལ་དེ་སེལ་ཆེད་དུ་ཨ་ནི་རྦད་དེ་ཁོང་ཚོ་མཉམ་འབྲེལ་བ་བྱེད་འདོད་པ་ཡོད་པ་ཨ་ནི་ཁོང་ཚོ་མཉམ་དུ་གང་ལྟར་ཕར་ཚུར་སྐད་ཆ་བཤད་འདོད་པ་ཡོད་ཡང་དེ་རེད་གང་ལྟར་ཕར་ཁོ་རང་སྐད་ཆ་ཅིག་བཤད། དེ་བཞིན་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆར་ད་ཨ་རིའི་ངོས་ནས་ནི་ཨི་རན་ནང་ལ་ཞེ་པོ་ཅིག་གང་ལྟར་ད་ཅིག་ཐེ་ཇུས་བྱེད་ཀྱི་འདོད་པ་ཡོད་པ་ཡིན་མ་གང་ལྟར་ཕར་ཞེ་པོ་ཅིག་གང་ལྟར་ད་ལག་པ་བརྐྱངས་ཐབས་ཤེས་བྱེད་འདུག་ད་དེ་བྱས་པ་ནང་ད་ད་ཨ་རི་ནང་ལ་ཡོད་རྒྱུ་དེར་ད་ཅིག་ཏིག་ཙམ་ང་ཚོ་ལྟ་བ་རྙིང་ཞེན་ཅན་ལབ་རེད་ཏིག་ཙམ་གང་ལྟར་ཅིག་ལྟ་བ་མཁྲེགས་པོ་ལབ་དགོས་དེ་རེད་གང་ལྟར་ད་ཅིག་གྲོས་ཚོགས་ཚོགས་མི་ཁ་ཤས་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ལག་པ་བརྐྱངས་དགོས་ཀྱི་ཡོད་དེ་རེད་གང་ལྟར་ཁོང་ཚོ་རེ་བ་ཞུ་ཡ་མ་དེ་རེད་གང་ལྟར་ཁོང་ཚོ་ད་གནོན་ཤུགས་སོགས་སྤྲད་བསྡད་ཡོད་འདུག་བ། ད་འདི་ག་རེ་ཟེར་ན་ད་ལྟ་ཚེ་ལ་དངོས་གནས་ཀྱི་ད་ཨི་རན་ནང་ལ་ད་ཅིག་ འགྱུར་བ་ཞིག་བཏང་ཐུབ་པའི་མ་གང་ལྟར་ཨི་རན་གྱི་གཞུང་འདི་ལ་ཕར་གང་ལྟར་ཅིག་གནོན་ཤུགས་སྤྲད་ད་ལྟ་འདི་ད་བེ་སི་ཊི་ང་ཚོ་འདི་ཅན་སི་རེད་བ། ད་གོ་སྐབས་ཡག་ཤོས་ཆགས་བསྡད་རེད་བ། ག་རེ་ཟེར་ན་ད་ད་ལྟ་འདི་ལ་དང་པོ་འདི་ལ་ཨི་རན་དེ་བས་དེ་ཕྱི་ལོགས་ནས་ཞེ་པོ་ཞིག་ཉམས་ཚར་བ། ད་ཕྱི་ལོགས་ཀྱི་སྟོབས་ཤུགས་དེ་རེད་བ། དེར་ད་ཕྱི་ལོགས་སྟོབས་ཤུགས་ཉམས་ཡིན་དེ་འདྲའི་སྐབས་སུ་ད་ནང་ལོགས་ལ་མི་མང་ཡར་ལངས་རྒྱག་ག་དང་ད་བས་དེ་ཡར་ལངས་དང་ཁོ་སྤྱིར་བཏང་ཡར་ལངས་ཙམ་མ་ཡིན་པ་ཞེ་པོ་ཞིག་ཞེད་སྣང་ཚོ་ཆགས་ཚར་བ། དེ་ར་སོ་ད་དེ་ཚོའི་སྐབས་སུ་ད་ཨ་རི་དང་ཨི་ཟི་རལ་གྱིས་ལག་པ་ཞིག་བརྐྱངས་ཐུབ་པ་ན་ད་དེ་གོ་སྐབས་ཆེ་བོ་རག་ལ། ད་དེ་ཡང་དཔེར་ན། ག་རེ་ཟེར་དེ། ན་ནིང་ད་ལྟ་ན་ནིང་2025སྐབས་སུ་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་གཏོར་སྐྱོན་བཏང་གི་ད་ཅིག་རྒྱུ་མཚན་ད་ག་རང་རེད་བ། ད་དེ་སྐབས་སུ་ཨི་རན་དེ་དང་པོ་ཕྱི་ལོགས་ནས་ད་ཨི་རན་གྱི་བསད་བཞག་རྒྱུ་དམག་མི་ཚང་མ་ཞེ་པོ་ཞིག་ད་ཉམས་ཚར་ཡོད་བ། ཨ་ནི་དེ་ཙམ་མ་ཡིན་པ། དེ་ད་ཨི་རན་ཁོ་རང་ནང་ལོགས་ད་དེ་སྐབས་སུ་ཅིག་ད་མི་མང་ངོ་རྒོལ་དང་སྐད་འབོད་དེ་ག་རྒྱག་གི་ཡོད་མ་རེད། དེ་ན་གང་ལྟར་ཞེ་པོ་ཞིག་པའི་དཀའ་ངལ་ལ་ཡོད་རེད་བ། དེ་ར་སོང་དེ་དེའི་གོ་སྐབས་དེ་ཨི་ཟི་རལ་གྱིས་ཟིན་བྱས་ཨ་ནི་ཨི་རན་གཏོར་སྐྱོན་བཏང་ལ། འོ་དེ་ན་ད་གང་ད་དེ་ཆ་ལ་ད་དེ་འདྲས་ཀྱི་གོ་སྐབས་ཟིན་དགོས་ཀྱི་ཡོད་ཡང་དེ་འདྲས་གང་ལྟར་བས་ད་ཅིག་འཆར་གཞི་དེར་བཏིང་དགོས་ཀྱི་ཡོད། དེ་ར་ཡང་ག་ད་བསམ་ཚུལ་བཤད་མཁན་འདྲ་བོ་ཅིག་ཡོང་བསྡད་ཡོད། དེ་བཞིན་ད་དེ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་དེ་ད་ཁ་སང་ཨི་རན་ནང་དེར་ད་ཅིག་བས་དེ་གང་ལྟར་འགྱུར་བ་ཞེ་པོ་ཞིག་སླེབས་གང་ལྟར་ད་ལྟ་གི་དེ་རེད་ཨི་རན་ད་ཆོས་ལུགས་ཀྱི་དབང་ཆ་ཟིན་རྒྱུ་གི་ད་ཅིག་གང་ལྟར་བས་སྒྲོམ་གཞི་འདྲ་བོ་དེ་བས་དེ་ཅིག་སྦོ་ལུག་ཡ་འདྲ་བོ་ཆགས་ན་དེ་སྐབས་སུ་གང་ལྟར་ཨི་རན་ནང་ལ་ད་གང་ལྟར་གཞུང་ཞིག་ད་དགོས་ཀྱི་ཡོད་རེད་བ། ཁོ་ཡང་ཐ་རེ་ཐོ་རེ་གི་འགྲོ་འདོད་ཡ་ཁྱད་ཡོད་མ་རེད། འོ་དེ་འདྲ་སོང་ཙང་ནི་ད་དེ་སྒང་ལ་ད་དེ་ཅིག་ཏིས་ད་འགན་འཁུར་མཁན་འདི་སྒང་ལ་ཏིས་གང་ལྟར་བས་ད་ཅིག་ཁ་ཧོ་གང་ལྟར་སྣེ་ཁྲིད་ཐུབ་མཁན་འདྲ་བོ་དེ་ད་ད་ལྟ་ཨ་རི་ནང་དེར་ཨི་རན་གྱི་རྒྱལ་སྲས་ཤིག་འདུག་བ། ད་སྔོན་མ་ཡིན་ད་ཨི་རན་གྱི་རྒྱལ་པོ་ཤཱ་ག་ད་བུ་འདྲ་བོ་ཡིན་ས་ད་ད་ཁོ་གང་ལྟར་ད་འགོ་ཁྲིད་སྐད་ཆ་བཤད་ཡི་འདུག་བ། དེ་ནས་ཁོ་འགོ་ཁྲིད་ཡ་ལ་ཤི་ནས་ཁོ་ཡི་སྐད་ཆ་བཤད་སྟངས་དེ་ཚོ་ལོགས་ཀ་ལོགས་ཀ་ག་རེ་བཤད་ཟེར་ན་ད་གང་ལྟར་ཁོ་ཨི་རན་ནང་ལ་ཡོང་གི་རེད་ཟེར་ནས་ཁོ་ལོང་ཡ་དེ་བས་དེ་ཡང་ཨི་རན་དེ་སྔོན་མ་རྒྱལ་པོ་ནང་ལྟར་གྱི་དེ་འདྲས་ཀྱི་འཛིན་སྐྱོང་བྱས་ཤིག་ཏུ་དེ་འདྲས་ཀྱི་གང་ལྟར་བས་སྟངས་འཛིན་བྱས་ཤིག་ཏུ་སླེབས་ཡ་མ་རེད་ཟེར། དེ་ལས་ལྡོག་སྟེ་གང་ལྟར་ཨི་རན་ནང་ལ་ད་ཅིག་གཞུང་རྙིང་པ་ཅིག་མེད་པ་བྱས་ནས་གཞུང་གསར་བ་ཞིག་སླེབས་དགོས་རེད། འོ་ད་དེ་སླེབས་སྒང་ལ་བས་ད་ཅིག་ཡང་བར་ལ་བར་ཐག་ལ་འགྲོ་སྟངས་ཅིག་དགོས་རེད་བ། ད་དེ་ཚོ་སྒང་ལ་འགན་འཁུར་དེ་ཚོ་སྒང་ལ་བས་ད་ཅིག་གང་ལྟར་ཅིག་སྣེ་ཅིག་ཁྲིད་ཤིག་ཏུ་ཨ་ནི་ཁོ་ཡོང་གི་ཡོད། དེ་འདྲས་གང་ལྟར་ཡང་བས་ཁོའི་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཙང་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟའི་ཆར་ཨི་རན་ནང་ལ་མི་མང་གིས་ངོ་རྒོལ་རྒྱག་སོང་ན་ཁོ་གི་ཞེ་པོ་ཞིག་སེམས་ཤུགས་སྤར་གྱི་ཡོད་མེད་གང་ལྟར་ཁོ་གང་ལྟར་བས་ཞེ་པོ་ཞིག་བྱེད་ཀྱི་ཡོད། ཡང་དེ་འདྲས་གང་ལྟར་བས་གནས་ཚུལ་ཅིག་ཐོན་འདུག་འོ་ལགས་སོ། དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ཨི་རན་ནང་ལ་ཨ་ནི་ཨི་རན་མི་མང་ངོས་ནས་དེར་ད་ཅིག་ཨི་རན་གཞུང་ལ་ཨ་ནི་ངོ་རྒོལ་རྒྱག་ཡ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་འདི་ལ་ངས་མཚམས་བཞག་ཨ་ནི་ག་ཟེར་དེ་ད་བརྙན་ཐུང་མཚམས་མ་བཞག་ག་ལ་ངས་ད་བརྙན་ཐུང་ཚང་མ་ངོས་ནས་ད་གང་ངའི་བརྙན་ཐུང་ལ་དགའ་རྟགས་སྤྲད་རེད། ཨ་ནི་མཆན་སྤྲད། ཨ་ནི་དེ་ཙམ་མ་ཡིན་ཕར་ཚུར་གང་མང་ཡང་བརྒྱུད་སྐུར་བྱེད་ཐུབ་ན་འདི་ང་ལ་གང་ལྟར་ཕན་ཅིག་ཐོགས་ཐོགས་ཚང་མ་དེ་འདྲ་བོ་བྱེད་ཐུབ་པའི་ངས་དེ་འདྲ་ད་ཅིག་རེ་བ་ཅིག་ཞུ་ཡིན། ལགས་སོ། ད་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་ནང་མཇལ་ཡོང་། ཐུགས་རྗེ་གནང་།